བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་7པའི་ཚེས་13དང་། ཕྱི་ལོ་2012་ཟླ་བ་8པའི་ཚེས་29་གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་རེས་གཟའ་ལྷག་པ་ལྷ་རྩེ་དགེ་བའི་ཉིན་གྱི་སྔ་དྲོར་གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་མོ་དབྱར་གསོལ་སྤྱན་འདྲེན་གནང་ཡོད་པ་རེད། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་ཚོས་བཅར་ཡོད་པ་རེད། ཤེས་རིག་ལས་ཁུངས་ནས་ཅོན་ཏཱ་ར་སམ་བྷོ་ཊ་གཏན་སློབ་ཏུ་ཚེས་27ནས་ཉིན་དྲུག་རིང་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་དང་པོ་དེ་གནང་འདུག་ཧི་མ་ཅལ་དང་ལ་དྭགས་མངའ་ཁུལ་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་རིགས་ལམ་འདུ་འཛོམས་ནང་མཉམ་ཞུགས་གནང་བཞག་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་སློབ་གྲྭའི་ནང་རིགས་ལམ་སློབ་ཁྲིད་གནང་ནས་ཤེས་ཡོན་བརྗེ་རེས་ཀྱི་གསར་གཏོད་ལས་འཆར་འདི་ནི་བཀའ་ཤག་སྐབས་14པའི་ཤེས་ཡོན་དང་འབྲེལ་བའི་ལས་དོན་གལ་ཆེ་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་ད་ལྟ་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཨ་ནི་ད་ཐེངས་དང་པོ་འདི་ཨ་ནི་དེ་རིང་ཏ་རིག་27ནས་བཟུང་སྟེ་ཨ་ནི་ཕྱི་ཟླ་9པའི་ཚེས་1བར་ཉིན་དྲུག་རིང་ཅོན་ཏཱ་ར་སམ་བྷོ་ཊའི་གཏན་སློབ་ཏུ་འདུ་འཛོམས་གོ་སྒྲིག་ཞུས་ཡོད་རེད། འདིའི་ནང་ལ་ད་ལྟ་རྡ་ས་བོད་ཁྱིམ་ཁྱབ་ཁོངས་ནས་སློབ་གྲྭ་དྲུག་དང་། དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ནས་སློབ་གྲྭ་གསུམ། སམ་བྷོ་ཊ་ཁྱབ་ཁོངས་ནས་སློབ་གྲྭ་གཉིས་བཅས་སློབ་གྲྭ་11ཏུ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་སློབ་གྲྭ་11ནང་ནས་ད་ལན་འཛིན་གྲྭ་བདུན་པ། བརྒྱད་པ། དགུ་པའི་ཨ་ནི་བུ་རེ་དང་བུ་མོ་རེ་བྱས་ནས་སློབ་གྲྭ་རེ་ནས་ཕྲུ་གུ་སློབ་ཕྲུག་བདུན་བདུན་དང་ཨ་ནི་ཆོས་དགེ་བཅས་ཁྱོན་ད་ལྟ་ཆོས་དགེ་བརྩིས་པའི་མི་གྲངས་77ཅིག་ད་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་རིགས་ལམ་འདུ་འཛོམས་འདི་ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཆ་ཚང་ནང་ལ་འདུག་ས་རིམ་པས་གོ་སྒྲིག་ཞུ་བའི་འཆར་གཞི་ཞིག་ཡོད་རེད། དེ་ཡང་ཨ་ནི་མ་སུ་རི་གཡས་གཡོན་སློབ་གྲྭ་ཁག་བརྒྱད་ཨ་ནི་རྗེས་མ་ཕྱི་ཟླ་10པའི་ནང་དང་། ཨ་ནི་ད་ནང་བཞིན་ལྷོ་ཕྱོགས་དང་ཨ་ནི་ད་རྡོར་གླིང་དང་ཨ་ནི་བལ་ཡུལ་མངའ་ཁུལ་དེ་ཚོ་ཨ་ནི་རྗེས་མ་ལ་འདུག་ས་ང་ཚོ་གོ་སྒྲིག་ཞུ་བའི་ཆ་དེ་ཡོད་ཞུ་བའི་ཆེད་ཡིན། ད་ལྟ་རིགས་ལམ་འདུ་འཛོམས་ནང་ལ་ཆ་ཤས་ལེན་དུས་སྐབས་ལ་ཨ་ནི་ཉིན་གུང་རྒྱབ་ཆ་ཚང་ཅིག་ཨ་ནི་སློབ་ཕྲུག་ཚང་མ་རིགས་ལམ་ཐོག་འདུག་དུས་ཚོད་བཏང་ཡ་ཆ་དེ་གི་རེད། ཞོགས་ཀས་དེ་ཨ་ནི་ཚོགས་ཡུལ་སློབ་གྲྭའི་ཨ་ནི་འཛིན་གྲྭ་འདུག་སྒྲིག་མེད་ཅིག་གོ་སྒྲིག་ཞུས་ཡོད། ད་ལྟ་དེ་ང་ཚོ་རྒྱབ་འདུག་བྱེད་བཞིན་པ་དེ་ཕྱི་ལོགས་ནས་ཕེབས་པའི་སློབ་ཕྲུག་དེ་ཚོས་ཨ་ནི་ཚོགས་ཡུལ་སློབ་གྲྭའི་སློབ་ཕྲུག་མཉམ་དུ་རིགས་ལམ་རྩོད་པ་རྩོད་བཞིན་པ་ཅིག་དང་། འདིའི་རྗེས་ལ་ང་ཚོའི་ཚོགས་ཡུལ་སློབ་གྲྭའི་ཨ་ནི་འཛིན་གྲྭ་རིམ་པ་བཞིན་དུ་ཨ་ནི་དམ་བཅའ་འདུག་འཇོག་གནང་ཡ་ཅིག་ཆུ་ཚོད་1རིང་རེད། ཨ་ནི་ད་དགོང་དག་ཆུ་ཚོད་7པ་ནས་8པ་བར་དུ་ཨ་ནི་ཕྱི་ལོགས་ནས་ཕེབས་པའི་སློབ་ཕྲུག་77འདི་ཨ་ནི་ཕན་ཚུན་རིགས་ལམ་རྟགས་གསལ་བཏང་ཡ་དང་ཨ་ནི་རིགས་ལམ་གྱི་ཤེས་ཡོན་བརྗེ་རེས་འདུག་གོ་སྒྲིག་ཞུ་ཡ་ཡིན། ད་ལན་གྱི་འདུ་འཛོམས་ནང་རྡ་རམ་ས་ལའི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་དྲུག་དང་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་གསུམ། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གཉིས་བཅས་ཁྱོན་སློབ་གྲྭ་11གི་སློབ་ཕྲུག་བུ་33དང་བུ་མོ་33། ཆོས་དགེ་11བཅས་ནས་མཉམ་ཞུགས་གནང་འདུག་ལོ་རྗེས་མར་ལྷོ་ཕྱོགས་སློབ་གྲྭ་ཁག་དང་རྡོར་གླིང་དང་བལ་ཡུལ་མངའ་ཁུལ་བཅས་སྡེ་ཚན་གཉིས་ཀྱི་རིགས་ལམ་འདུ་འཛོམས་ཤིག་གོ་སྒྲིག་གནང་རྒྱུ་རེད་འདུག་ང་རང་གི་ཚོར་སྣང་འདྲ་བོ་དེ་ག་རེ་བྱུང་སོང་ལབ་ན། ཨ་ནི་ཐོག་མ་དེ་ག་རེ་འདུག་ལབ་ན། ཨ་ནི་ང་ཚོའི་བོད་རིགས་གཅིག་པ་ཚང་མ་གཅིག་འདིར་འཛོམས་ནས་ཨ་ནི་དཔེ་དགའ་བོ་བྱུང་སོང་། མ་ཟད་ད་ལྟ་རིགས་ལམ་སྐོར་ནས་འཛོམས་ཀྱི་ཡོད་སོང་ཙང་སོ་སོས་ང་ཚོ་ལ་ལེགས་ཆ་ཡོད་པ་དང་ཁོ་ཚོ་ལ་ལེགས་ཆ་ཡོད་པ་བསམ་ཚུལ་བརྗེ་ལེན་བྱེད་ཡ་གི་གོ་སྐབས་ཨ་ནི་ཡག་ཤོས་ཅིག་ཨ་ནི་རག་ཡ་གི་ད་རག་ཡ་གི་གོ་སྐབས་རག་སོང་ནས་ཨ་ནི་ང་རང་ཚོར་བ་ཤུགས་ཆེན་པོ་བྱུང་སོང་། སློབ་གྲྭ་སོ་སོའི་ནང་ལོགས་ལ་ད་དེ་བྱེད་དུས་ཙམ་ལ་ཡང་ཁོར་ཡུག་ར་མ་ཆུང་ཆུང་སོང་ཙང་། དེའི་ནང་ལོགས་ནས་ཅིག་ད་ག་ཚོད་ཀྱི་ནུས་པ་ར་མ་ཞེ་དྲག་ཅིག་སླེབས་ཀྱི་ཨ་ཡོད་བསམ་གྱི་འདུག་ད་དེ་རིང་ནང་དེ་ཤེས་རིག་གི་ཅིག་གི་མི་གོ་སྒྲིག་གནང་བྱས་དེ་ཉེ་འཁོར་གྱི་སློབ་གྲྭ་11ཙམ་ཅིག་གི་སྤུ་གུ་མཉམ་དུ་རུག་རུག་བྱས་བྱས་ཨ་ནི་སློབ་ཚན་ཁྲིད་ཀྱི་ཡོད་ཙང་། ཨ་ནི་ཡང་ཕར་ཚུར་ཅིག་གི་བསམ་ཚུལ་བརྗེ་ལེན་བྱེད་ཡ་དང་གོ་བསྡུར་བྱེད་ཡ་ནང་ལས་ཀ་དེ་ཕན་ཐོགས་དཔེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་བདུན་ཕྲག་གཅིག་གི་རིང་ལ་ཕར་ཚུར་ལ་དགོང་དག་རེད། ཉིན་གུང་རེད། ཞོགས་ཀ་རེད། བསམ་ཚུལ་བརྗེ་ལེན་གྱི་ཐོག་ནས་ཡོང་དུས་ལྷག་པར་དུ་ཚན་རིག་དང་ཨང་རྩིས། ང་ཚོ་བོད་ཡིག་གི་སུམ་རྟགས་ཀྱི་སྐོར་དེ་ཡིན་ན། གོང་ས་སྤྱི་ཐད་ནས་ལྷན་འཛོམས་ཅིག་ཡོད་དུས། མ་འོངས་པ་སློབ་ཕྲུག་ཚོ་ལ་ཡིན་ན། དེའི་ཏན་ཏན་འགྲན་བསྡུར་དང་མ་འདྲ་བའི་ཐོག་ནས་ཁོ་རང་ཚོ་ལ་བསམ་ཚུལ་གོ་རྟོགས་ཡག་པོ་ཅིག་ཡོང་བ་གི་རེ་བ་ཏན་ཏན་ཡོད་ས་རེད། གོང་ས་མཆོག་གི་བཀའ་དྲིན་གསུངས་པ་ནང་བཞིན་ར་ང་ཚོ་འདི་ལ་རིགས་ལམ་ཆང་ཁ་ལེན། ད་དེ་ལ་ང་རང་དཔེ་ད་ང་རང་ད་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་གཞན་པ་དང་ཨ་ནི་ཅོན་ཏ་ར་སམ་བྷོ་ཊ་ལ་ཡོད་པའི་སློབ་ཕྲུག་མཉམ་དུ་ཉམས་མྱོང་བསགས་ནས་ཨ་ནི་ཁོང་ཚོ་མཉམ་དུ་ཉམས་མྱོང་བརྗེ་ལེན་མང་པོ་བྱས་ཡིན། སྐབས་དེ་དུས་ཨ་ནི་ཁོང་ཚོས་ ཁོང་ཚོ་ལ་མེད་པའི་རིག་པ་མ་འདྲ་བ་ང་ཚོ་ལ་ཡོད་རྒྱུ་འདི་ཕར་ང་ཚོས་ཁོང་ཚོ་ལ་རིག་པ་སྤྲད་པ་དང་ཨ་ནི་ཁོང་ཚོ་ལ་མེད་པའི་རིག་པ་འདི་ཨ་ནི་ཁོང་ཚོས་ང་ཚོ་ལ་ཚུར་གནང་སོང་། བྱས་ཙང་ང་རང་ཧ་ཅང་དགའ་བོ་བྱུང་སོང་། མ་ཟད་ཨ་ནི་ང་རང་ནམ་རྒྱུན་ནས་དཔེ་སྟོན་སློབ་གྲྭ་ལ་བསྡད་བསྡད་དུས་རིགས་ལམ་སྦྱང་ཡ་འདི་དཔེ་དགའ་བོ་ཡོད། ཨ་ནི་རིགས་ལམ་སྦྱང་ཡ་ཡི་འདོད་པ་འདི་ང་ལ་དངོས་གནས་ཁོ་རང་མི་ཞིག་གིས་བཟོས་མ་འོང་ང་རང་དངོས་གནས་ཡོད། ཨ་ནི་བྱས་ཙང་ད་ལོ་དེ་ལ་ང་ཅོན་ཏ་ར་འདི་འདྲའི་སླེབས་ཡ་ལ་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་འབར་ཁམས་རྫོང་ཁོངས་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རབ་བརྟན་རང་ལོ་34་ཡིན་པ་ཉེན་རྟོག་པས་འཛིན་བཟུང་བྱས་ནས་ད་ལྟ་གར་སོང་ཆ་མེད་དུ་གྱུར་འདུག་བཞུགས་སྒར་ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པར་གནས་ཚུལ་འབྱོར་དོན་ལྟར་ན། ཚོ་བདུན་ཀིརྟི་དགོན་པའི་ཆོས་ལུགས་དོ་དམ་ལས་ཁུངས་ཀྱི་ལས་བྱེད་ཡིན་པའི་དགེ་འདུན་པ་བློ་བཟང་རབ་བརྟན་ཟླ་བ་འདིའི་ཚེས་19འི་མཚན་མོ་འཛིན་བཟུང་བྱས་པའི་རྗེས་སུ་འབྲེལ་ཡོད་དགོན་པ་དང་གྲོང་པ་གཉིས་ཀས་རྩད་གཅོད་རིམ་པ་བྱས་ནས་མཐའ་མར་འབར་ཁམས་སུ་བཀག་ཉར་བྱས་ཡོད་པ་ཤེས་རྟོགས་བྱུང་འདུག་འོན་ཀྱང་ཁོང་བཀག་ཉར་བྱེད་དགོས་པའི་རྒྱུ་མཚན་གང་ཡིན་ཤེས་རྟོགས་ཐུབ་མི་འདུག་ཁོང་ནི་འབར་ཁམས་རྫོང་ཚོ་བདུན་ཤང་གི་གཙུག་རྩེ་སྡེ་བའི་རུ་ཆེན་གཉིས་པའི་ནང་སྡོད་ཚེ་རིང་སྤོ་བོ་དང་སྒྲོལ་མ་གཉིས་ཀྱི་བུ་ཡིན་འདུག་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རབ་བརྟན་ཙམ་མ་ཡིན་པར། དེའི་སྔོན་དུའང་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པ་མི་ཉུང་བ་ཞིག་ཉེན་རྟོག་པས་མཚན་དཀྱིལ་ལ་གྲྭ་ཤག་སོ་སོ་ནས་འཛིན་བཟུང་བྱས་ཡོད་པ་དེ་ཚོ་ཡང་ད་དུང་མུ་མཐུད་བཀག་ཉར་འོག་ཡོད་པ་རེད་འདུག་ཡང་ཡིད་སྐྱོའི་གནས་ཚུལ་ཞིག་ལ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཁྱབ་ཁོངས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཨང་རྒས་མགོན་པོ་བཀྲ་ཤིས་ལགས་ཁ་སང་ཚེས་28་ཉིན་གྱི་དགོང་དྲོའི་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་སྦེང་ལོར་ཁུལ་དུ་འདས་གྲོངས་སུ་གྱུར་འདུག་དམ་པ་དེའི་ཆེད་དུ་ད་རིང་ཕྱི་དྲོ་གངས་སྐྱིད་གསོལ་ཐབ་ཚོགས་ཁང་དུ་ལས་བྱེད་ཚང་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་དང་། དེ་ནི་མྱ་ངན་གུས་འདུད་མཚོན་ཆེད་དུ་དབུས་ལས་ཁུངས་ཁག་ལས་མཚམས་བཞག་ནས་ལས་ཁུངས་སྒོ་བརྒྱབ་ཡོད་པ་རེད། ཁོང་དགུང་ལོ་54་རེད་འདུག 1988་ལོར་ཁམས་ནང་ཆེན་འབྲོང་པ་སྟོད་དུ་འཁྲུངས་ནས་བཙན་བྱོལ་ནང་ཐོག་མར་སིམ་ལ་གཏན་སློབ་དང་། དེ་ནས་ཅན་དི་གར་མཐོ་སློབ་བཅས་འགྲིམས་ནས་ཕྱི་ལོ་1988་ལོར་གནས་དགུ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་དུ་ཞུགས་འདུག་དེ་ནས་རིམ་པས་གནས་སྤར་གྱིས་ས་གནས་སྦིར་དང་ཀུ་ལུ། བོམ་དི་ལ། བན་དྷ་ར། བལ་ཡུལ། བེ་ལ་ཀུ་པི། ཨོ་རི་ས་བཅས་ད་བར་ལོ་ངོ་25་མ་ཟིན་ཙམ་རིང་ལས་དྲུང་དང་རྩིས་པ། མཉམ་དྲུང་། ས་གནས་འགོ་འཛིན་སོགས་ལས་གནས་འདྲ་མིན་ཐོག་ལ་ཞབས་ཕྱི་ཞུས་ཡོད་པ་རེད། གཞུང་གི་བཀའ་དྲིན་མཛུབ་མོ་གར་བསྟན་ཤར་གྱི་དཔེ་ཡོད་པ་ནང་བཞིན་བྱས་བྱས་ད་ལྟ་འདི་ཞལ་བཞེས་ཧུར་ཐག་པ་དང་ཞུས་ཤག་ཚང་མས་ཀྱིས་ངོས་འཛིན་བྱེད་ཡོད་ཁྱབ་བསྡད་ཀྱི་འདུག་སྤྱི་ལོ་2011་ཕྱི་ཟླ་7་པའི་ཚེས་1་ཉིན་ཟུང་དྲུང་གནས་རིམ་དུ་གནས་སྤར་བྱུང་འདུག་པ་དང་། དེ་ནས་ཨོ་རི་ས་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་གྱི་ཞལ་བཞག་དེ་ནས་ད་ལྟ་ཁོ་རང་དགུང་ལོ་54་ལ་ནི་འདས་གྲོངས་སོང་བྱུང་ཤག་འདི་བྱས་བྱས་ཚང་མས་སྲི་ཞུ་བ་ཅིག་ད་ཁོང་ཕྱག་ལས་གནང་བསྡད་པའི་སྐབས་ལ་དགོངས་པ་རྫོགས་ཡོང་དུས་སྐབས་ལ་ཚང་མས་ཐུགས་སྨོན་ད་གནང་རོགས་གནང་ཞེས་བྱས་ནས་ཞུ་བ་ཞུ། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་7་པ་ཚེས་14་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཇི་བཞིན་དང་ཕྱི་ཟླ་8་པའི་ཚེས་30། འབྱུང་འཕྲོད་གཟའ་རླུང་ཚད་ཆེར་ཞན་པས་ལས་གཞི་གསར་བ་དང་དམིགས་བསལ་ནོར་ཕྱིར་གཏོང་མི་རུང་བའི་ཐུགས་སྣང་གནང་དགོས། ཡང་འདི་ཉིན་དམག་གི་གནམ་སྒོ་འཁེལ་བས་དམག་དང་ཁ་མཆུ་འགོ་འཛུགས་མི་རུང་། དེ་ཉིན་ཆུ་བཟང་ཡང་འཁེལ་བས་ཕྱོགས་སྐྱོད་ངན་པའི་འཛེམ་པ་གནང་དགོས། གལ་ཏེ་དེ་ཉིན་ཕྱོགས་སྐྱོད་ངེས་པར་དུ་བྱེད་དགོས་ཚེ་དེ་ཡི་གཏོ་བཅོས་སུ་ནང་ནས་ཕྱིར་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་7་པ་ཚེས་15་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་མུན་འདྲེས་དང་ཕྱི་ཟླ་8་པའི་ཚེས་31་འབྱུང་འཕྲོད་གཟའ་ཆུ་ཚད་ཆ་བཟང་བས་དགའ་སྟོན་བྱེད་པ་དང་རྒྱན་ཆ་ཉོས་པ། ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། ལམ་དུ་འཇུག་པར་བཟང་བ་ཡིན། འོན་ཀྱང་འདི་ཉིན་ས་བདག་དཀྱིལ་གང་ཤར་བས་ཁང་པ་སྤོ་བ། དེ་བཞིན་ཁང་པ་ཉམས་གསོ་བྱེད་པ། ཁྲིམས་ལ་ཞུ་གཏུག་བྱེད་པ། བག་མ་གཏོང་ལེན། བུ་ལོན་འཇལ་བ་དང་ལེན་པར་ཅུང་ཟད་ངན་པའི་འཛེམ་པ་གནང་དགོས། ཡིན་ཡང་གོང་གསལ་ཁག་ངེས་པར་དུ་གནང་དགོས་ཚེ། དེ་ཡི་ལྡོག་རིམ་དུ། རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། སྐུད་པས་དྲིལ་ཏེ་ཤར་ལྷོའི་ཕྱོགས་སུ་འཛུགས་པ་དང་། རྣམ་འཇོམས་གཟུངས་དང་གཟའ་ཡུམ་འདོན་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་དེ་ཉིན་སྔ་དྲོ་ཕྱག་ཚོད་ལྔ་པ་ནས་ཉིན་རྒྱབ་ཕྱག་ཚོད་དང་པོའི་བར་ས་བདག་ཟིན་ཕུང་བྱང་ནས་ལྷོ་ཡི་ཕྱོགས་སུ་རྒྱུ་བས་ཕྱོགས་དེ་ཞལ་ཕྱོགས་ཏེ་ལས་གཞི་གསར་བ་རིགས་འགོ་བཙུགས་མི་རུང་། འོན་ཀྱང་ཕྱོགས་དེ་ལས་དོན་རྣམས་སྒྲུབ་དགོས་ཚེ་དེ་ཡི་ལྡོག་ཕྱོགས་སུ་སྤགས་ཀྱི་སྡིག་པའི་སྒོ་ཞིག་བཟོ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེ་འཕྱར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། འདི་ཉིན་གཉན་གྱི་གནམ་སྒོ་འཁེལ་བས་གཉེན་སྒྲིག་དང་གཉེན་སྲེག་ལ་གཏོར་མ་བྱ་མི་རུང་། གལ་ཏེ་འདི་ཉིན་དེ་ལྟར་གནང་དགོས་ཚེ་དེ་ཡི་ལྡོག་རིམ་དུ་བཀྲ་ཤིས་བརྩེགས་པ་འདོན་པ་དང་སྤྲང་པོ་ལ་ཟས་སྦྱིན་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།